ཚང་མ་ལ་བཀྲ་ཤིས་བདེ་ལེགས། སམ་བྷོ་ཊ་གོ་ཌེན་སྒང་སློབ་མ་ཁག་ཅིག་ནས་མི་ཆོས་གཙང་མ་16་འགྲེལ་བཤད་རྒྱག་རྒྱུ། མི་ཆོས་གཙང་མ་16་ནི་མི་ཆོས་དོན་གྱི་ཆོས་ཀྱི་སྲོང་བཙན་སྒམ་པོས་ཁྲིམས་སུ་བཅིངས་ཤིང་འཇིག་རྟེན་ཡ་རབས་ཀྱི་ལུགས་དང་མཐུན་པ་ན་མི་ཆོས་ཟེར། གཙང་མ་དོན་ནི་ངན་སྤྱོད་ཀྱི་དྲི་མ་མ་གོས་པ་ན་གཙང་མ་ཟེར། ཐུགས་རྗེ་གནང་། དཀོན་མཆོག་གསུམ་ལ་བླ་མར་བཟུང་ནས་གུས་པས་མཆོད་པ་དང་གཅིག་དཀོན་མཆོག་གསུམ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སོ་སོ་ངོས་ནས་བླ་མར་བཟུང་ནས་དུས་ཀུན་ནས་མཆོད་པ་བྱེད་དགོས། ཚེ་འདི་དང་སྐྱེ་བ་གཞན་དུ་ཕན་པའི་དམ་པའི་ཆོས་སྒྲུབ་པ་དང་གཉིས། ཚེ་འདི་དང་སྐྱེ་བ་གཞན་དུ་ཕན་པའི་དམ་པའི་ཆོས་དཔེར་ན་མི་གཞན་ལ་སེམས་པ་བཟང་པོ་བྱེད་དགོས། དྲིན་གཟོའི་སྙིང་པོ་ཆོས་དང་གསུམ། རང་གི་བཀའ་དྲིན་ཆེ་ཕ་མ་ལ་བཀའ་དྲིན་དྲན་པའི་ཆེད་དུ་ཞབས་ཏོག་བྱེད་པ། ཡོན་ཏན་ཅན་ལ་མཆོག་ཏུ་མཐོང་ནས་གོང་དུ་བཀུར་བ་དང་གཅིག་མི་ཡོན་ཏན་ལྡན་པ་ལ་ལེགས་པའི་ཕྱག་བཏབ་ནས་གུས་བཀུར་བྱེད་དགོས། རྒན་པ་རྣམས་ལ་སྲི་ཞུ་ཕུལ་འདུད་བྱེད་པ་གང་ལ་མི་རྒན་པ་རྣམས་ལ་གུས་པས་གུས་ནས་བརྩི་བཀུར་དང་ཞབས་འདེགས་བྱེད་དགོས། མཛའ་བཤེས་ལ་སོགས་གྲོགས་སྤངས་ཐལ། དགེ་སེམས་མ་བོར་བའི་གཞུ་རིང་ཕ་དང་གྲོགས། མཛའ་བཤེས་དོན་ནི་གཉེན་དང་གྲོགས། ཕོ་མོ་རྣམས་ལ་འགྱོད་བྱས་ཙང་གྲོགས་པོ་རྙིང་པ་རྣམས་ལ་འབྲེལ་བ་མ་བྱས་པར་གྲོགས་པོ་གསར་པ་དང་འབྲེལ་ནས་ཨག་ས་ཅན་ལྟ་བུ་མ་ཡིན་པར་ག་དུས་ཡིན་ན་ཡང་དུས་རྒྱུན་བཞིན་མཛའ་བརྩེ་ལ་བརྟན་པོ་བྱེད་དགོས། ཡུལ་མི་ཁྱིམ་མཚེས་དང་དམན་པ་རྣམས་ལ་ཅི་ནུས་ཀྱིས་ཕན་པ་སྒྲུབ་པ་དང་བདུན། ཡུལ་མིའི་དོན་ནི་ལུང་པ་སྟེ་སྐྱེས་པའི་མི་ལ་གོ། བྱས་ཙང་ཡུལ་མི་ཁྱིམ་མཚེས་དང་དམན་པ་ནི་སྐྱོ་བོ་ལ་གོ། སྐྱོ་བོ་རྣམས་ལ་སོ་སོས་གང་ཐུབ་ཐུབ་ཀྱིས་ཕན་པ་སྒྲུབ་དགོས། གཞན་གྱིས་ཅི་ཟེར་ལ་མི་ཉན་པར་ཡིད་དྭངས་ཤིང་བརྟན་པ་དང་བརྒྱད། མི་གཞན་གྱིས་གང་བཤད་པ་ཚང་མ་ལ་བརྟག་དཔྱད་མི་བྱེད་པར་རི་བོང་ཅལ་འདྲོགས་ལྟ་བུ་མ་ཡིན་པར་གཞན་གྱིས་བཤད་པ་ཐམས་ཅད་ལ་མི་ཉན་པར་རང་ཉིད་སེམས་དྲང་པོ་དང་བརྟན་པོ་དགོས། མི་ཡ་རབས་ཀྱི་སྤྱོད་ཚུལ་ལ་ལྟ་བ་དང་དགུ། མི་ཡ་རབས་ཀྱི་སྤྱོད་ཚུལ་ལ་དཔེ་ལྟ་ནས་རང་ཉིད་ཀྱང་དེ་ལྟར་བྱེད་དགོས། ཧ་ཅང་བཟང་ཞན་གྱི་མཐའ་གཉིས་སུ་མ་ལྷུང་བར་ཟས་ནོར་ལ་སྤྱོད་ཤེས་པ་དང་10། ཧ་ཅང་བཟང་པོའམ་རྒྱགས་ལྡན་མ་ཡིན་པ། ཧ་ཅང་ཞན་པོའམ་སྐྱོ་བོ་མིན་པ་དཀྱིལ་ཡང་ན་དབུ་ལ་གནས་པའི་ཐོག་ནས་ཟས་ནོར་ལ་བེད་སྤྱོད་ཡག་པོ་བྱེད་དགོས། དྲིན་ཆེན་པ་ལ་བརྗེད་མེད་ཀྱི་ཕན་གནོད་པ་དང་11། མི་གཞན་པ་སུ་ནའང་རང་ཉིད་ལ་བཀའ་དྲིན་ཆེན་པོ་བྱས་པ་ལ་བརྟེན་ནས་ཕར་ལ་བཀའ་དྲིན་དྲན་པའི་སྒོ་ཕན་ཐོགས་བྱེད་དགོས། འབྲས་བཟང་སོགས་སྤྱོད་ཚུལ་ལ་གཡོ་སྒྱུ་མེད་པའི་12། འབྲས་བཟང་དོན་ནི་དཔེར་ན་འབྲུ་རིགས་དང་གསེར་དངུལ་འཇལ་བྱེད་ཚད་གཞི་ཞིག་ཡིན། ང་ཚོས་འབྲས་བཟང་བྱེད་པའི་སྐབས་སུ་གཞན་ལ་གཡོ་སྒྱུ་མེད་པར་དྲང་པོའི་ཐོག་ནས་བྱེད་དགོས། ཅི་ན། ཉེ་རིང་དང་བྲལ་བའི་སྤྱི་སྙོམས་ཤིང་གཞན་གྱི་དཔེར་བརྗོད་ལ་མི་བཟོད་པའི་ཕྲག་དོག་སྤང་བ་དང་13། མི་གཞན་ལ་ཉེ་རིང་གི་དབྱེ་བ་མ་ཕྱེ་བར་ཚང་མ་ལ་གཅིག་པ་ལྟ་དགོས་པ་མ་ཟད་གཞན་གྱི་རྒྱུ་ནོར་ལ་ཕྲག་དོག་བྱེད་མི་རུང་། གཡོ་སྒྱུ་ཅན་དང་གྲོགས་ངན་པའི་རིགས་ལ་མ་ཉན་པའི་14། གཡོ་སྒྱུ་ནི་རང་གི་སྐྱེས་མ་ཞིག་ལ་མགོ་སྐོར་བཏང་བ། མི་གཡོ་སྒྱུ་ལྡན་པ་དང་གྲོགས་ངན་པའི་རིགས་ལ་མ་ཉན་པའི་གཟབ་གཟབ་བྱེད་དགོས། ངག་འཇམ་ཞིང་གཞན་གྱི་བློར་འཚམ་པའི་སྨན་མཁས་པ་དང་15། མི་གཞན་ལ་སྐད་ཆ་བཤད་དེ་ངག་འཇམ་པོ་དང་བློར་འཚམ་པའི་ཐོག་ནས་བཤད་མཁས་པ་དགོས། ཆོས་སྲིད་གང་ལ་ཡང་དཀའ་བ་ཁྱད་གསོད་པའི་ཐེག་པ་ཆེ་ཞིང་བློ་ཁོག་ཡངས་པ་དང་16། ཆོས་དང་ཆབ་སྲིད་གང་ལ་ཡང་དཀའ་ལས་རྒྱག་ཐུབ་པ་དང་དཀའ་ངལ་ལ་གདོང་ལེན་བྱེད་ཐུབ་པ་ཞིག་དགོས།